ལྷོ་རྒྱལ་ཁུལ་ལ་འབྲོག་སྟག་ཕུན་ཚོགས་ཟེར་མཁན་ཅིག་ཡོད་རེད། མི་དེས་ཨ་ཁུ་སྟོན་པ་དགྲ་དགྲ་ནག་ལ་བརྩི་གི་ཡོད་ཙང་དགྲ་ཤ་ལེན་རྒྱུའི་སྐད་ཆ་ག་ས་ག་ལ་བཀྲམ་བཞག་ཡོད་རེད། དངོས་གནས་བྱས་ན་ཨ་ཁུ་སྟོན་པ་ལྷོ་ཁར་སྤོས་རྗེས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད། ད་འོ་ན་ཕུན་ཚོགས་ཀྱིས་དེ་འདྲས་བྱེད་ཡག་རྒྱུ་མཚན་ག་རེ་ཡིན་ན། གནས་ཚུལ་འདིའི་བྱུང་རྐྱེན་ག་འདྲས་སེ་རེད་ཟེར་ན། ན་ནིང་དགུན་ཁ་ནས་བཤད་དགོས་བྱེད་ཀྱི་རེད། དགུན་ཁ་ཟིན་པ་ད་ག་འབྲོག་སྟག་གིས་ལོ་རེ་བཞིན་འབྲོག་པ་ཚོའི་ས་ལ་ཡོང་རྗེས་བུ་ལོན་དེད་ག་ཡོང་གི་ཡོད། འབྲོག་པ་ཚོ་སེམས་ཁྲལ་ཆེན་པོ་ལངས་ནས་ཨ་ཁུ་སྟོན་པའི་ས་ལ་ཡོང་རྗེས་ཐབས་དང་ཇུས་འདྲ་འདོན་རྒྱུའི་རེ་བ་ཞུས། ཨ་ཁུ་སྟོན་པས་འབྲོག་པ་ཚོས་བུ་ལོན་ལྗིད་པོ་འདི་འདྲས་འཇལ་ཐབས་མེད་པ་ཤེས་རྗེས་ག་འདྲས་བཤད་པ་རེད་ཟེར་ན། བུ་ལོན་ཟེར་མཁན་དེ་འགྱངས་ཐུབ་ན་འགྱངས། འགྱངས་མ་ཐུབ་ན་ཆད་བཞག་རྒྱུ་རེད། གང་ལྟར་ཚང་མ་བློ་རྩེ་གཅིག་ལ་བསྒྲིལ་པ་ཡིན་ན། འབྲོག་སྟག་ལ་ཐབས་ཤེས་ག་གེ་མེད་པ་ཆགས་རེད་ཟེར་ལབ་ཙང་། ཚང་མས་ཨ་ཁུས་བཤད་པ་ད་ག་རང་བྱེད་རྒྱུའི་གྲོས་ཐག་བཅད་པ་རེད། དེ་འདྲས་བྱས་ལོ་དེའི་དགུན་ཁ་འབྲོག་སྟག་ལ་བུ་ལོན་སྐར་མ་གཅིག་འཇལ་མཁན་མ་བྱུང་བ་རེད། དེའི་རྗེས་ལ་འབྲོག་སྟག་གིས་ཨ་ཁུ་སྟོན་པས་ཇུས་བཤམས་པ་དེ་ཤེས་རྟོགས་བྱུང་རྗེས་ཁོ་དགྲ་ཤ་ཞིག་ལེན་དགོས་བསམ་ནས་ཨ་ཁུ་འཁོན་འགྲས་སྙིང་ཁོང་རུས་པའི་གཏིང་ནས་སྐྱེས་པ་རེད། དཔྱིད་ཀའི་དུས་ལ་གངས་ཆུ་བཞུར་ཅིང་རྩྭ་ཐང་རིམ་བཞིན་སྔོན་པོར་གྱུར། དེའི་སྐབས་ལ་འབྲོག་པ་རྣམས་ལས་བྲེལ་གྱིས་གང་ཡོད། ཡིན་ནའི་འབྲོག་སྟག་འདི་མི་ག་འདྲས་ཅིག་ལས་དེ་ར་ཡོད། ཁོ་ཉིན་ལྟར་རེ་བཞིན་ལྟོ་ཟས། གཉིད་ཉལ། ཉལ་བ་མཉམ་དུ་ཁ་བཏགས་ར་གློད། ཤོ་ར་བརྒྱབ་རྗེས་ཉི་མ་སྐྱེལ་ཅིང་བསྡད་ཀྱི་ཡོད། ཉི་མ་གཅིག་འབྲོག་སྟག་ཕུན་ཚོགས་དང་གཉེར་པ་གུར་ནང་ལ་ཤོ་རྒྱག་པའི་སྐབས་དེ་ཐག་རིང་ནས་རྒྱ་གར་ཞྭ་མོ་གོན་པའི་སྐྱེས་པ་ཅིག་ཡོང་བ་མཐོང་རྗེས། གཉེར་པས་ཕུན་ཚོགས་ཀྱི་ཕུ་ཐུང་ནས་འཐེན་ཙམ་འཐེན་ཙམ་བྱས་རྗེས། གཟིགས་དང་། ཨ་ཁུ་སྟོན་པ་ཟེར་འོ་ཁོ་རེད་ད། ཟེར་ལབ་ཡོད། འབྲོག་སྟག་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་རྗེས་ཧོབ་སྟེ་གདན་ནས་ལངས་རྗེས་ཕྱི་ལ་ཤོར་འགྲོ་རྩིས་བྱེད་པའི་སྐབས་དེ་གཉེར་པས་བཀག་རྗེས། ཁྱེད་རང་ངར་ངར་ཤོར་ཤོར་དེ་འདྲས་གནང་མ་རེད། དེ་ལས་ངས་ཁྱེད་རང་ལ་ཇུས་ཡག་པོ་ཞིག་འདོན་རོགས་ཞུ། ཞེས་བྱས། འབྲོག་སྟག་གི་ཨམ་ཅོག་ནང་ལ་སྐད་ཆ་ཤབ་ཤུབ་བཤད། འབྲོག་སྟག་གི་ངོ་གདོང་ནས་ཤིན་ཏུ་མོས་པའི་རྣམ་འགྱུར་ཞིག་བསྟན། གཉེར་པས་གུར་གྱི་ཕྱི་ལ་ཐོན་རྗེས། ཝེ། ཨ་ཁུ་སྟོན་པ། སྦྱིན་བདག་གིས་ཁྱེད་རང་ཡར་གདན་འདྲེན་ཞུས་གསུང་གི། ཟེར་ལབ་ཙང་། ཨ་ཁུ་སྟོན་པས་འབྲོག་སྟག་གི་སེམས་ནང་རང་ལ་མ་རངས་འཁོན་འཛིན་ཡོད་པ་དེ་ཤེས་བཞིན་དུ་ཁོ་དང་གདོང་ཐུག་བྱས་ན་ག་རེ་བཤད་ཡོང་བསམ་བྱས། ཨ་ཙི། སྦྱིན་བདག་ལགས་ལ་ཐུགས་སུན་ཞུས། ཞུ་གི་ཞུ་གི་ལ་གུར་ནང་འཛུལ་ཕྱིན། ཨ་ཁུ་སྟོན་པ་གདན་སྒང་ལ་བསྡད་པ་ད་ག་འབྲོག་སྟག་གིས། ཁྱོད་རང་དངོས་གནས་ཡག་པོ་ཞིག་སླེབས་བྱུང་། ངས་མི་ཁྱོད་རང་འཚོལ་དགོས་བསམ་བྱས་བསྡད་ཡོད། ཟེར་ལབ་ཙང་། ང་འཚོལ་གནང་བྱས་ཕྱག་ལས་ག་རེ་ཡོད་ན། ང་ཁྱོད་རང་དང་གན་ཅིག་བཞག་འདོད་འདུག་ཟེར་ལབ་ཙང་། ཨ་ཙི། རེད་པས་ལགས། ཨ་ཁུ་སྟོན་པས་འབྲོག་སྟག་གི་ཁྲམ་པའི་གདོང་དེར་ལྟ་ཙམ་བྱས་ནས་དེ་ལྟར་བཤད། འབྲོག་སྟག་གིས། དོ་དགོང་ཁྱོད་རང་སྨིན་གྲོལ་གླིང་གི་དགོན་པའི་ནང་ལ་ཞག་སྡོད་བྱེད་ཐུབ་པ་ཡིན་ན། ངས་ཁྱོད་རང་གཡག་གཉིས་སྤྲད་འོང་། གལ་སྲིད་བྱེད་མ་ཐུབ་པ་ཡིན་ན། ཁྱོད་རས་ང་ཚོ་གཡག་གཉིས་སྤྲད་འོང་། ཡོང་འདུག་གས་ཨ། ཟེར་དྲིས། མཆོད་མཇལ་ཞུ་བའི་དུས་ཚོད་ཕུད། རྒྱུན་དུ་དགོན་པའི་ལྷ་ཁང་ནང་འགྲོ་ཕོད་མཁན་ཉུང་ཉུང་རེད། དེ་འབྲོག་སྟག་གིས་ཨ་ཁུ་སྟོན་པ་རྙོག་དྲ་བཟོས་པ་རང་མ་རེད་པས། བསམ་ཡུལ་ལས་འདས་པ་ཅིག་ལ་ཨ་ཁུ་སྟོན་པས་ལམ་སང་ཁས་ལེན་པ་རེད། དེ་འདྲས་བྱས་ཁོ་གཉིས་མཉམ་དུ་མནའ་སྐྱེལ་ཁ་དན་ཚིག་ལ་གནས་རྒྱུའི་དམ་བཅའ་བཞག་པ་རེད། ཨ་ཁུ་སྟོན་པས་ཐོན་རྩིས་བྱེད་ཁ་བྱས་རྗེས་འབྲོག་སྟག་ལ། བྱས་ན་ང་ད་ལྟ་རང་སྨིན་གྲོལ་གླིང་དགོན་པར་འགྲོ་གི་ཡིན། ཞེས་པས། འབྲོག་སྟག་གིས་གཉེར་པ་ཨ་ཁུ་ལྟ་སྐུལ་བྱེད་ཁ་བཏང་བ་རེད། ཁོ་གཉིས་སྨིན་གྲོལ་གླིང་དགོན་པའི་འགྲམ་ལ་སླེབས་དུས་ས་རྦད་དེ་རུབ་ཡོད། ཨ་ཁུ་སྟོན་པས་དགོན་པའི་སྒོ་རྩ་དེར་སླེབས་པ་ད་ག་སྐད་ཤུགས་ཆེན་པོས། གཉེར་པ་ལགས། ད་ཁྱེད་རང་ང་མཉམ་དུ་ཡར་འཛུལ་རྗེས་དོ་དགོང་འདིར་བཞུགས་ན་ག་འདྲས་འདུག་ཞེས་ཙང་། གཉེར་པ་ཁོ་ཞེད་ཐག་ཆོད་ཅིང་གཟུགས་པོའི་འདར་སིག་བརྒྱབ། ཨ་ཁུའི་སྐད་ཆ་ལན་ཙམ་ཡང་མ་སློག་པར་ལམ་སང་རྒྱུག་ཤར་གློད་རྗེས་བུད་ཕྱིན་པ་རེད། གཉེར་པ་གུར་ནང་ལ་འབྱོར་བ་ད་ག་འབྲོག་སྟག་གིས། ཨ་ཁུ་སྟོན་པ་ཁོ་ཡར་འཛུལ་སོང་བས། ཟེར་དྲིས་ཙང་། གཉེར་པས། འཛུལ་སོང་ལགས། འཛུལ་ཐག་ཆོད་རེད། ཧང་སངས་ཏེ་བཤད། འབྲོག་སྟག་གིས། ཡར་འཛུལ་བ་ལ་ད་ལས་སླ་པོ་ཡོད་རེད་དེ། མར་ཐོན་དུས་ཁག་པོ་ཡོད་རེད་ད། སང་ཉིན་ཡིན་ན་ལྟད་མོ་ཆེན་པོ་མཐོང་ཡོང་། ཅིག་ལབ་བརྒྱབ། ཨ་ཁུ་སྟོན་པ་སྒོ་འཛུལ་རྗེས་གོམ་པ་ཁ་ཤས་སྤོས་མ་ཐག་མདུན་ནས་བླ་རྒན་གཅིག་གིས་སྐད་ཤུགས་ཆེན་པོས། ཝེ། གར་ཕྱིན་ནས་ཡིན་པ། ཟེར་དྲིས་པས། ཨ་ཁུས། ང་མཁན་པོ་མཇལ་ཁར་ཡོང་བ་ཡིན་ལགས། ཨ་ལས། ང་ཡིན། རང་ལ་ལས་ཀ་ག་རེ་ཡོད། ལབ་པ་རེད། ཨ་ཁུ་སྟོན་པས་མགོ་སྒུར་སྒུར་དང་ལྕེ་ནར་ནར་གུས་ལུགས་ཡོད་མདོག་ཁ་པོའི་སྒོ་ནས། རྒན་རིན་པོ་ཆེ། ང་དེའི་འབྲོག་སྟག་གིས་དགོན་པར་གཡག་50་དང་ལུག་100་འབུལ་རྟེན་ལ་ཕུལ་རྗེས་ལུང་པར་ཕྱུགས་ནད་མི་ནད་མེད་པ་དང་རྩྭ་ཆུ་གང་བཟང་ཡོང་རྒྱུའི་སྨོན་འདུན་སྐྱབས་འཇུག་ཡོང་བ་ཞུས་ཞུ་ཟེར་མངགས་གནང་བྱུང་། ཟེར་ལབ་ཙང་། བླ་རྒན་གྱིས་ཨ་ཁུ་སྟོན་པ་ཡར་གདན་འདྲེན་ཞུས་རྗེས་སྣེ་ལེན་གཟབ་རྒྱས་བྱས། ཨ་ཁུ་སྟོན་པས་ བཟའ་བཏུང་གྱ་ནོམ་པར་བྱས་པའི་རྗེས་ལ་ཡར་ལངས་བྱས། ད་ཕྱི་པོ་ཆགས་ཤག་ང་དགོངས་པ་ཞུ་གི་ཡིན། བཤད་བྱས་འགྲོ་རྩིས་བྱས་ཙང་། བླ་རྒན་གྱིས། ཕྱི་པོ་འདི་འདྲས་ལ་ཕེབས་ན་སྟབས་བདེ་པོ་ཡོད་མ་རེད། དེ་ལས་ཁྱེད་རང་དོ་དགོང་ད་ག་བཞུགས་ཤིག་སང་ཉིན་ལྷོད་ལྷོད་བྱས་ཕེབས་ཆོག་རེད། བཤད་ཙང་ཨ་ཁུས། ད་འོ་ན་མཁན་པོ་མཆོག་གི་བཀའ་ལ་བརྩི་སྲུང་ཞུ་གི་ཡིན། བཤད་བྱས། བསྐྱར་དུ་མར་བསྡད་ནས་ཇ་བཏུང་བྱས་བསྡད། ཉི་མ་གཉིས་པ་དེ་ནམ་མ་ལངས་གོང་ནས་ཨ་ཁུ་སྟོན་པས་ག་ལེ་ལ་ཡར་ལངས་བྱས་དགོན་པའི་སྒོ་ཕྱེ་ནས་ཕྱི་ལ་ཐོན་བྱས། ཞོར་ལ་དགོན་པའི་ནང་ནས་ཇ་བག་ཆུང་གཅིག་དང་མར་རྡོག་ཁ་ཤས་ཤིག་ཁྱེར་ཕྱིན་པ་རེད། ཨ་ཁུས་ཤར་རྒྱག་འབྲོག་སྟག་གི་གུར་ནང་ལ་འཛུལ་ཕྱིན་པ་རེད། ཡར་འཛུལ་ཡོང་བ་དེ་འབྲོག་སྟག་གིས་མཐོང་ཙང་རྦད་དེ་ཧ་ལས་བྱས། ཨ་ཁུའི་མགོ་ནས་རྟིང་པ་བར་དུ་ཡག་པོ་ཞིག་བལྟས་ནས། འོ་ཙི་ཝེ། ཁྱོད་ར་ལྡེ་མོ་ཐང་མོ་ཅན་ལོག་ཡོང་བས་མ་ཚད་ད་དུང་ཅ་ལག་མང་པོ་དེ་འདྲས་ཁྱེར་ཤག་ལབ་ཙང་། ཨ་ཁུས་གད་མོ་འཚེར་འཚེར་གྱི་ངང་ནས། ང་ལྡེ་མོ་ཐང་མོ་ཅན་ལོག་ཡོང་བ་ཡིན་ད་ལ། བཤད་ཀྱི། ཨ་ཁུ་སྟོན་པས་ཅ་ལག་ཅོག་ཙེའི་སྒང་ལ་བཞག་རྗེས། མར་རྡོག་དེ་གས་མཁན་པོས་ང་གནང་པའི་ལག་རྟགས་རེད་ལ། ཟེར་ལབ་ཙང་། འབྲོག་སྟག་ཡ་མཚན་ཆེན་པོ་སྐྱེས་བྱས། ཁོ་ཚོས་རང་ལ་ལག་རྟགས་སྤྲད་ཡག་ག་རེ་ཡིན་ན། ཟེར་དྲིས་པ་རེད། ཨ་ཁུས། དེ་རིང་ཏག་ཏག་མཁན་པོའི་འཁྲུངས་སྐར་ཉིན་མོ་རེད་ཤག་མཁན་པོ་མཆོག་གླུ་གསན་ཡག་ལ་མཉེས་ཐག་ཆོད་རེད་ཤག་ངས་རྟེན་འབྲེལ་མཚོན་བྱེད་ལ་གླུ་ཁ་ཤས་ཤིག་ལེན་པས་ནི། མཁན་པོ་མཆོག་མཉེས་ཐག་ཆོད་བྱས་ཕྱག་རྟགས་དེ་གས་ང་གསོལ་རས་གནང་བྱུང་། གལ་སྲིད་ངས་གླུ་ད་དུང་མང་ཙམ་ཞིག་བླངས་ཡོད་ན་ལག་རྟགས་དེ་གས་ཀྱིས་ཚད་ཡག་མེད། ཞེས་པས། ཨ་ཁུའི་སྐད་ཆ་དེ་དག་གིས་འབྲོག་སྟག་གི་འདོད་རྔམ་གྱི་སེམས་པའི་མེ་ལྕེ་རབ་ཏུ་འབར་བ་དང་། ཁོས་སྐད་ཆ་ཚིག་གཅིག་ཡང་མ་བཤད་པར་དགོན་པར་འགྲོ་རྩིས་བྱས། ཨ་ཁུས་འབྲོག་སྟག་གི་བསམ་བློ་རྦད་དེ་ཤེས་རྗེས། ཁྱེད་རང་གླུ་ལེན་ག་ཐེབས་མཁན་ཡིན་པས། ངས་བལྟས་པ་ཡིན་ན་དགོན་པའི་ནང་ལ་གླུ་ལེན་མཁན་ཚང་མ་ལོ་མི་སྐྱོ་པོ་རྐྱང་རྐྱང་རེད་ཤག་གལ་སྲིད་ཁྱེད་རང་ཐེབས་པ་ཡིན་ན་ཉོབ་ཆ་ཟེར་རྒྱུ་ཉག་གཅིག་རེད། ཞེས། ཁོ་ཚོས་ང་འབྲོག་སྟག་ཡིན་པ་ཤེས་ཀྱི་རེད་པས། ཟེར་དྲིས་པར། ཨ་ཙི། ཁྱེད་རང་གི་ན་བཟའ་མཆོད་སྟངས་ཁོ་ནས་ལམ་སང་ཤེས་ཀྱི་རེད། ཟེར་ལབ་ཙང་། ཨ་ལས། ད་འོ་ན་ག་འདྲས་བྱས་ན་དགའ་ཡོད་རེད། ཟེར་དངངས་འཚབ་ཆེན་པོས་ཨ་ཁུར་སྐད་ཆ་དྲིས་པས། འབྲོག་སྟག་གིས་ཨ་ཁུའི་ལུས་ལ་ཅེ་རེར་བལྟས་བསྡད་རྗེས། ཀྱེ། ང་རང་གཉིས་ཕྱི་པོ་བརྗེ་པོ་ལོག་དང་། བཤད་ཙང་། ཨ་ཁུས། ཨ་ཙི། དེ་འདྲས་ཡོང་གི་མ་རེད། མ་གཞི་ངའི་ཕྱུ་པ་ཡག་པོ་མེད་དེ། མི་ལ་སྤྲད་འདོད་མི་འདུག་ཟེར་ལབ་རེད། འབྲོག་སྟག་གིས། ཁྱོད་རའི་རོ་དེ་ཀྱེ། ད་རྙོག་དྲ་མ་ཤོད། གནས་སྐབས་ཤིག་བརྗེ་པོ་ལོག་དང་། ཚུར་སླེབས་སོང་ན་ཁྱོད་རའི་ཕྱུ་པ་རང་འཇགས་ཕར་སྤྲད་འོང་། ཟེར་ཤོད་ཀྱི་ལ། ལག་པས་ཨ་ཁུའི་ཕྱུ་པ་བཤུ་རྩིས་བྱེད་པའི་སྐབས་དེ། ཨ་ཁུས་ཐབས་རྦད་དེ་ཟད་པའི་ཚུལ་གྱིས། ལགས་སོ། ད་འོ་ན་བརྗེ་རྒྱུ་རེད། གང་ལྟར་ང་དེ་ཁྱེད་རང་སྒུག་བྱས་བསྡད་ཀྱི་ཡིན་ད། ཞེས། འབྲོག་སྟག་གིས་ཨ་ཁུའི་ཕྱུ་པ་གོན་རྗེས་བྲེལ་འཚུབ་ཆེན་པོས་དགོན་པའི་ཕྱོགས་ལ་བསྐྱོད། ཉི་མ་རི་རྩེ་ནས་ཤར་བ་དང་དུས་མཚུངས་སུ་འབྲོག་སྟག་དགོན་པའི་ནང་ལ་འབྱོར་རྗེས་སྐད་ཤུགས་ཆེན་པོས་གླུ་ལེན་ཙང་དགོན་པའི་ཞོགས་ཚོགས་རྦད་དེ་དཀྲོགས་པ་རེད། གྲྭ་ཕྲུག་ཁ་ཤས་ཀྱིས་ཁྱམས་རའི་ནང་ཐོན་ཡོང་ཙང་འབྲོག་སྟག་གིས་སྐད་ཤུགས་དེ་བས་ཆེ་རུ་བཏང་རྗེས་གླུ་ལེན་པ་རེད། མཚམས་དེར་མཁན་པོས་གླུ་ལེན་གྱི་ཡོད་པ་ཐོས་ཙང་ཁོང་ཁྲོ་ཆེན་པོས་འདུ་ཁང་ནང་ནས་མར་ཐོན་ཡོང་རྗེས་འབྲོག་སྟག་ལ་མཛུབ་གུ་བཙུགས་རྗེས། ཁྱོད་རང་ཞོགས་ཚོགས་དཀྲོག་མཁན་ཡོད་རེད་པས། དེ་འདྲས་དཔེ་སྲིད་དོ་མེད། ཤོད་ཀྱི་ལ། གླུ་གཏོང་མཁན་གྱི་མི་དེ་མདང་དགོང་གི་ཁྲམ་པ་དེ་ཡིན་པ་ཤེས་པ་རེད། མཁན་པོས་ཇ་དང་མར་བསྐུར་མཁན་ཁོ་མེད་ན་སུ་ཡིན་པ་བསམ་རྗེས། མི་ཤོག་ཁོ་ཟིན་རྗེས་རྒྱགས་པ་གཏོང་། ཟེར་བཀའ་བཏང་བ་དང་། གྲྭ་པ་བཅུ་གྲངས་ཁ་ཤས་ཤིག་རྒྱུགས་ཡོང་ཞིང་། འབྲོག་སྟག་མར་མནན་རྗེས་རྒྱུག་རྡུང་ཚ་ཐག་ཆོད་བཏང་ནས་ཁོ་ཤི་མེད་རོ་མེད་ཞིག་བཟོས་པ་རེད། ཨ་ཁུ་སྟོན་པས་འབྲོག་སྟག་གི་ཕྱུ་པ་རྫིག་པོ་དེ་གོན། འབྲོག་སྟག་གི་རྟ་རྐྱང་པོ་དེ་ཞོན། གླུ་ལེན་གྱིན་ལེན་གྱིན་ལ། སོ་སོའི་ནང་ལ་ལོག་ཕྱིན་པའི་ལམ་བར་ལ་འབྲོག་པ་ཁ་ཤས་ཤིག་ཐུག་པ་རེད། ཨོ་ཙི་ཝེ། ཨ་ཁུ་ཁྱེད་རང་གི་ཉམས་དེ་བལྟས་ན་ཁྱེད་རང་གིས་འབྲོག་སྟག་ཉེས་པ་འདི་བཏུལ་གནང་མེད་འགྲོ་བསམ་གྱི་འདུག་ག་ཟེར་ལབ་ཙང་། ཨ་ཁུས་བསྟན་བཤིག་དང་སྦྲགས་བྱས། ངས་ཁོ་བཏུལ་བས་མ་ཚད་ད་དུང་ཁོའི་ས་ནས་གཡག་གཉིས་ལེན་རྒྱུ་ཡོད་ད། ཟེར་ལབ་ཡོད། འབྲོག་སྟག་ཚོ་དགའ་ཐག་ཆོད་ནས་གད་མོ་ཆེན་པོ་ཤོར་བ་རེད། ལྷན་རྒྱས། ཞུ་དན་ཇག་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ།